ང་ཚོ་སྐར་མ་5་འདུག་དེ་ལ་དྲི་བ་ག་རེ་ཡོད་ན་དྲི་བ་གནང་ན་འགྲིག་རེད། སེམས་དང་ཀླད་པ་ཁྱད་པར། ངོས་འཛིན་ག་རེ་བྱེད་དགོས་རེད། ཡ་ཡ། སེམས་དང་ཀླད་པའི་ཁྱད་པར་ངོས་འཛིན། ད་དེ་ནང་ཆོས་ཐོག་ནས་བཤད་པ་ཡིན་ན། དེ་ནི་ལུས་དང་སེམས་གཉིས་པོ་དེ། དེ་ནི་ཤིང་རྟ་དང་། ཨ་ནི་ཤིང་རྟའི་ཁ་ལོ་བ་འདྲ་བོ། ཤིང་རྟ་ཟེར་དུས་རྟ་ག་ཏི་རེད་བ། རྟ་ག་ཏི། དེང་སང་དཔེ་བཞག་པའི་གནམ་གྲུ། ཨ་ནི་སེམས་ཟེར་ན་གནམ་གྲུ་བཏང་མཁན། ཌྲའི་ཝར། དེ་ཡིན་དུས་ད་གནམ་གྲུ་དེ་ལ། ད་ཀམ་པུ་ཊར། ཨིན་ཇིན། དེ་ནས་ཝ་ཡར། ད་ལྟ་དེ་གློག་ཆ་ཚང་ཅིག་ཡོད་རེད་བ། དེ་ནང་བཞིན་ལུས་ལ་ཡ་ཀླད་པ། ཀླད་པ་དེ་ཀམ་པུ་ཊར་འདྲ་བོ་རེད། རྩ་དེ་ཚོ་དེ་གི་ཝ་ཡར་འདྲ་བོ་རེད། དེ་ནས་འདི་ལ་ཡ་གློག་འདྲ་བོ་དེ་ད་ལུས་ལ་ནུས་པ་ཡོད་རེད་བ། རླུང་། ཆ་ཚང་ཅིག་ཡོད་རེད། ཡིན་ན་ཡང་ད་འདི་ཡར་མར་བེད་སྤྱོད་བཏང་མཁན་དེ་ད་ཁ་ལོ་བ་འདྲ་བོ་དེ། དེ་ལ་སེམས་ཟེར། ད་སེམས་ཟེར་མཁན་དེ་ད་དེ་རྡུལ་ལ་སོགས་པ་དེ་འདྲའི་ཁོངས་སུ་འདུ་གི་ཡོད་མ་རེད་བ། དེ་ནི་མིག་མཐོང་ཡ་ཡོད་མ་རེད། དབང་པོ་ལྔ་ཡུལ་ལས་འདས་པ་རེད། ཁོ་རང་ང་རང་མྱོང་བསྡད་ཡ་རེད་མ་གཏོགས། བྱས་ན་ནང་ཆོས་ལུགས་ལ་དེ་འདྲ་འབྲེལ་བ་བྱེད་ཡོད། ཕྱི་རྒྱལ་སེམས་ཟེར་དུས་ད་འདི་རེད་ཟེར་ནས་མཐོང་ཡ་གང་ཡོད་མ་རེད། ཡིན་ན་ཡང་ད་ཀླད་པ་ནང་ལ་རིགས་འདྲ་མི་འདྲ་ཀླད་པའི་རྫས་དེ་ཚོ་ཆ་ཚང་ལས་ཀ་མཉམ་དུ་བྱེད་དགོས་རེད། ལས་ཀ་མཉམ་དུ་བྱེད་འོང་དུས་ང་ཚོ་གཞས་བཏང་དུས་ཁོན་ཌག་ཊར་ཟེར་བ། དེ་གི་འདྲེ་ཅི་འདྲེ་ཅི་དེ་ནི་གཞས་བཏང་མཁན་ཆ་ཚང་གི་འདི་ལ་ལྟ་ནས་ལས་ཀ་བྱེད་ཀྱི་རེད་བ། འོ་དེ་ནང་བཞིན་ཞིག་ལས་ཀ་བྱེད་ཀྱི་འདུག་ཀླད་པ་དེ། ཡིན་ན་ཡང་འདི་ཁོན་ཌག་ཊར་ལྟ་བུ་བཙལ་ན་རྙེད་ཀྱི་མི་འདུག་ཟེར་གྱི་རེད། གཉིས་ཕྱི་རྒྱལ་གྱི་ཚན་རིག་གི་ད་དབང་པོ་ལྔ་ཡུལ་ལ་བསམ་བློ་བཏང་གི་རེད་བ། ཡིན་ན་སེམས་ཟེར་དབང་པོ་ལྔ་ཡུལ་ལ་རྙེད་ཀྱི་མ་རེད་བ། ཡ། དྲི་བ། ཨོཾ་མ་ཎི་པདྨེ་ཧཱུྃ། ཧཱུྃ་ཧྲཱིཿ། འོ་རེད། ད་འདི་ཌིས་ཀའུན་ཊི་ཡོད་མེད་ཁྱད་པར་རེད། ད་འདི་རང་སོ་སྤྱི་དང་ཆོ་ག་དང་དེ་འདྲ་མི་འདྲ་མང་པོ་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་འདོན་ན་ཡང་འགྲིག་རེད། ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཧྲཱིཿ་ཟེར་ནས་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ས་བོན་སྲོག་ཐུགས་སྲོག་ཡི་གེ་ཧྲཱིཿ་ཟེར། དེ་མནན་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་འདོན་ན་ཡང་འགྲིག་རེད། ཁྱད་པར་གང་ཡོད་མ་རེད། དེ་ནི་མ་ཡོད་ཡ། རེད་རེད་རེད། ཨོ་རེད། ཡ་ཡ་ཡ། ད་ཅི་དཔེར་ན། ཨོ་རེད་རེད། ད་དྲི་བ་དེ། དྲི་བ། འདི་རི་ཀོཌ་འགྲིག་འདུག་བ། ལག་པ་འདུག་ལག་པ་འདུག་དྲི་བ་དེ། དཔེར་ན། ང་རང་མི་ཚེ་ནང་ལ་དཀའ་ངལ་ཡོང་བའི་སྐབས་སུ། ཅི་དང་སྒོམ་འདྲ་ཞིག་བརྒྱབ། ཡང་། དཀའ་ངལ་ཡོང་བ་ཡིན་ན་དཀའ་ངལ་གདོང་ལེན་གྱི་ཆེད་དུ་ད་ག་འདྲ་འདྲ་བྱེད་དགོས་རེད། དེ་ལ་ཡང་ཐབས་གཞན་དག་ཅིག་དགོས་ཀྱི་རེད། སྒོམ་བྱེད་དགོས་རེད་ཟེར་འདི་འདྲ་བོ་རེད་བ། ཨོ་ཡ། ངས་རི་ཀོཌ་བྱེད་དུ་ལ། དེ་ནས། ད། སྤྱི་བཏང་གི་ད་ལྟ་སྒོམ་བྱེད་དུ་བ། འདི་གི་ཐོག་ནས་དཀའ་ངལ་སེལ་ན་ཡང་འགྲིག་གི་རེད། སྤྱིར་བཏང་དཀའ་ངལ་སེལ་བའི་ཐབས་འདྲ་མི་འདྲ་མང་པོ་ཡོད་རེད། ད་ལྟ་ངས་ཞི་གནས་བཤད་པ་རེད་བ། ད་དེ་མིན་པ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་ཐོག་ནས་དཀའ་ངལ་སེལ་བའི་ཐབས། ཡང་མི་རྟག་པ་སྒོམ་ནས། དེ་འདྲའི་གི་སྒོ་ནས་བྱས། ཡང་སྟོང་ཉིད་དང་བདག་མེད་པ་དོན་སྒོམ་ནས། ད་དོན་དག་ཉོན་མོངས་པ་དང་རྣམ་རྟོག་ཆ་ཚང་། དེ་ནས་ཁོ་རང་ལམ་ལ་ཡར་བསྒྱུར། ཉོན་མོངས་པའི་རྣམ་རྟོག་དེ་ཡར་སྦྱང་ཞིང་དག་དགོས་ཀྱི་ཡོད་རེད་བ། དེ་དཀའ་ངལ་ཟེར་དུས་ད་ཉོན་མོངས་དང་སྡུག་བསྔལ་དེ་ཚོ་དཀའ་ངལ་རེད། ད་ཉོན་མོངས་སྡུག་བསྔལ་དཀའ་ངལ་དེ་ཚོ་བསྒྱུར་བར་བྱེད་པ་ལ་ཨ་ནི་ཆོས་ཀྱི་ཐབས་འདྲ་མི་འདྲ་མང་པོ་ཡོད་རེད། ད་ད་ལྟ་ངས་ཞི་གནས་སྐོར་ཞུ་བཞག་ཡིན་པ་དེའི་ཐོག་ནས་ཞུས་པ་ཡིན་ན། དེ་ནི་ད་དེའི་ཐོག་ནས་གཙོ་བོ་དེ་ག་རེ་ཟེར་ན། དྲན་པ་བསྟེན་དགོས་ཀྱི་ཡོད། དྲན་པ། དྲན་པ་ཟེར་མཁན་དེ་དཔེ་བཞག་པ་ཡིན་ན་ཉི་མ་ཤར་བ་ལྟ་བུ་ཅིག་རེད། ཉི་མ་ཤར་ན་མུན་པ་དེ་རང་བཞིན་གྱིས་ཡལ་འགྲོ་གི་རེད་བ། དེ་ནང་བཞིན་དུ། དཔེར་ན་ཁྱེད་རང་སེམས་ནང་ལ་ཞེ་སྡང་དྲག་པོ་ཞིག་སྐྱེ་བ་ཡིན་ན། ཞེ་སྡང་འདི་ཁོ་རང་ལ་ལྟ་དགོས་ཀྱི་ཡོད་རེད། ཞེ་སྡང་ཁོ་རང་ཚོར་བ་དེ་ལ་དགག་སྒྲུབ་གང་ཡང་མ་བྱེད་ལྟ་བ་ཡིན་ན་ཞེ་སྡང་ནུས་པ་དེ་ཡོད་མ་རེད། ཨ་ནི་ཞེ་སྡང་ནུས་པ་དེ་ཞི་བ་མ་ཚད། དེ་ལ་ལུས་ལ་ཚོར་བ་འདྲ་བོ་བྱུང་ན་ཡང་། འདི་ཚོར་བ་ཁོ་རང་སེམས་མ་ཡེངས་པའི་རྟེན་ཆགས་འགྲོ་གི་ཡོད་རེད། དཔེར་ན་ང་རང་དབུགས་ལ་སེམས་གཏད་དེ་དབུགས་ལ་སེམས་གཏད་དབུགས་ཡར་ཡོང་མར་འགྲོ་ཡོང་འདི་འདྲ་སེམས་རྩེ་གཅིག་པ་གཏད་འོང་དུས་དབུགས་འདི་སེམས་འཛིན་གྱི་རྟེན། སེམས་མ་ཡེངས་པའི་རྟེན་ཆགས་འགྲོ་གི་འདུག་བ། དེ་ནང་བཞིན་ད་ལྟ་ཞེ་སྡང་ཁོ་རང་བལྟས་པ་ཡིན་ན། ནམ་རྒྱུན་ཞེ་སྡང་དེ་དགག་སྒྲུབ་གཉིས་ཀྱིས་ནི་ཞེ་སྡང་དེ་ཆེ་རུ་ཆེ་རུ་འགྲོ། འདི་གི་དབང་དུ་ཤོར་ནས་འཁོར་བ་འཁྱམས་འགྲོ། ད་འདི་ལ་དགག་སྒྲུབ་གང་ཡང་དགག་སྒྲུབ་ཀྱི་བློ་དེ་རང་བཞིན་གྱིས་ཞི་འགྲོ་གི་རེད། དྲན་པ་འདི་གི་སྟོབས་ཀྱིས། དེ་ཞི་བ་མ་ཚད་འདི་ལ་ ལུས་ཀྱི་ཞེ་སྡང་ལ་བརྟེན་ནས་ལུས་ལ་ཚོར་བ་འདྲ་མི་འདྲ། དཔེར་ན་ཞེ་སྡང་རེ་རེ་སྐྱེ་ཡོང་དུས་ནི་གྲོད་ཁོག་ནས་ཡ་མེ་འབར་བ་འདྲ་བོ་ཡོང་རེད་བ། ཨ་ནི་གཟུགས་པོ་འདར་བསྡད་མཁན་འདྲ་ཞིག་བལྟས་མ་བལྟས་ཁོ་ངས་ག་རེ་ཡིན་ཟེར་ཟེར་ནས་མ་བལྟས་ཆགས་རེད་བ། ད་དེ་དུས་དེ་ཚོར་བ་དེ་ལ་ལྟོས་བཞག་པ་ཡིན་ན་ཚོར་བ་ཁོ་རང་སེམས་འཛིན་གྱི་རྟེན། སེམས་མ་ཡེངས་པའི་རྟེན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས། ང་རང་ཚོ་བོད་ལ་མར་པ་ལོ་ཙཱ་གིས་གསུངས་པ་རེད། དུག་ལ་སྨན་དུ་འགྱུར་བ་ཡི། བདུད་རྩི་ལྟ་བུའི་གདམས་ངག་ཡོད། གསུངས་དུས་ད་ཉོན་མོངས་པ་དེ་ཚོ་གང་ག་ལ་དགག་སྒྲུབ་ཟེར་མཁན་འདི་ཉོན་མོངས་ཀྱི་རྒྱུ་གཙོ་བོ་ཡིན་དུས། དགག་སྒྲུབ་དེ་བྲལ་ནས་འདི་ཁོ་རང་ལ་མ་ཡེངས་པ་ཅིག་བལྟས་བཞག་པ་ཡིན་ན་འདི་ཁོ་རང་ཞི་གནས་ཀྱི་གྲོགས་སུ་གྱུར་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་འདྲ་བྱས་ནས་བྱས་རེད། ད་འདི་བྱེད་པ་ལ་སྤྱིར་བཏང་རིམ་པ་བཞི་ཡོད་རེད། དང་པོ་ལྟ། དེ་ནས་བརྗེ། དེ་ནས་དེ་གའི་དགག་སྒྲུབ་གཉིས་ལ་ཡང་ལྟ་དགོས་ཀྱི་རེད། དགག་སྒྲུབ་གཉིས་ཀྱི་བློ་དེ་ལ། ཨ་ནི་བཞི་པ་དེ་ངལ་གསོ་བ། ད་དང་པོ་ལྟ་ཟེར་དུས་ད་གིན་ཞུས་པ་ནང་བཞིན་ཉོན་མོངས་པ་ཤར་བ་ཡིན་ན་ལུས་ཀྱི་ཚོར་བ་དེ་ཚོར་གཙོ་བོ་ལྟ་ནས་ཚོར་བ་དྲན་པ་ཉེ་བར་བྱས་ལ་དེ་ལ་མ་ཡེངས་པ་ཅིག་ལྟ། ད་དེ་འདྲ་དེ་འདྲ་ལྟ་འོང་དུས་སྐབས་རེ་ལྟ་ཐུབ་ཀྱི་མ་རེད། ཉོན་མོངས་པ་དེ་ཤུགས་ཆེ་དྲགས་ནས་དེ་གི་དབང་དུ་ཤོར་འགྲོ་གི་རེད། དེ་འདྲ་བྱུང་དུས་ཡང་བརྗེས་ནས་སྒོམ་གྱི་ཐབས་བརྗེས་ནས་དབུགས་ལ་སེམས་གཏད། སྒོམ་གྱི་ཐབས་བརྗེས་ནས་ཡིད་བཟླས་སྒོམ། ད་ཁྱེད་རང་མི་གཅིག་ལ་འཁྲུག་པ་ཤོར་འགྲོ་ཤོར་འགྲོ་བྱེད་མཁན་དེ་ལམ་སང་སེམས་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་འདོན་དགོས་རེད། ཏོག་ཙམ་ཕན་གྱི་རེད། དེ་ཡིན་དུས་ཐབས་ཀྱིས་བརྗེ། ད་ཡང་སྐབས་འགའ་ལ་དེ་འདྲ་བྱས་ན་ཡང་ཕན་ཐོགས་ཡོད་མ་རེད། ག་རེ་ཟེར་ན། དགག་སྒྲུབ་གཉིས་རེ་དོགས་གཉིས་ཀྱི་བློ་བྱེད་རོགས། འདིའི་ཉོན་མོངས་འདི་གི་རྒྱབ་ལ་གབ་ནས་བསྡད་ཡོད་རེད། རྒྱབ་ལོགས་དེ་ལ། དཔེར་ན་ཁྱེད་རང་ཞེ་སྡང་འོན་ཏེ་ཚོར་བ་ལ་ལྟ་འོང་དུས་སེམས་ནང་ལ་ག་རེ་དྲན་དགོས་ཟེར་ན། ཞེ་སྡང་འདི་ངས་ད་ལྟ་རང་བརླག་ཐུབ་པ་ཞིག་བྱེད་ཀྱི་ཡིན་བསམ་ལྟ་གི་ཡོད་རེད་བ། ཞེ་སྡང་ལ་དགག་སྒྲུབ་མ་བྱེད། སྤང་བླང་མ་བྱེད་བསམ་ན་ཡང་། ཡ་ཡ་ད་ངས་སྤང་བླང་བྱེད་ཀྱི་མིན། སྤང་བླང་བྱེད་ཀྱི་མིན། སྤང་བླང་མ་བྱས་པ་ཡིན་ན་ཞེ་སྡང་དེ་འགྲོ་འགྲོ་གི་རེད་ད། ཟེར་ཡང་སྤང་བླང་དེ་སླེབས་ཚར་བ། དེ་ཡིན་དུས་ད་འདི་རྒྱབ་ནས་བསྡད་ཡོད་རེད། དེ་ཡིན་དུས་འདི་དེ་ལ་ཡ་རྒྱབ་ཀྱི་རེ་དོགས་ཀྱི་བློ་དེ་ལ་ཚུར་ལྟ། ཉོན་མོངས་ཞེ་སྡང་དེ་ལ་མ་ལྟ་བ་བྱས་ནས་ཞེ་སྡང་གི་རྒྱབ་ལ་ཡོད་པའི་གི་རེ་དོགས་ཀྱི་བློ་རྒྱུ་འདྲ་བོ་ཞིག་རེད་བ། དེ་ལ་ལྟ། ཡང་སྐབས་རེ་དེ་འདྲའི་ཅིག་སྒོམ་པ་ཡིན་ན་ཐང་ཆད་འགྲོ་བ་རེད། དེ་ཡིན་དུས་ཨ་ནི་ལྷོད་ལྷོད་བྱས་ནས་གཉིད་ཁུག་ཕྱི་ལོགས་འགྲོ། སྐོར་ར་དེ་སུ་བརྒྱབ། ཨ་ནི་དེབ་ཀློག་ཡང་ཁ་འདོན་གཞན་དག་འདོན་རེད་བ། དེ་འདྲ་བྱེད་དགོས་ཡོད་རེད། ཡ་ཡ། ལ། སྒོམ་རྒྱག་དུས་སེམས་ཡང་སེ་གཡེང་འགྲོ་གི་འདུག་བ། ཨོ་རེད། རྩེ་གཅིག་ཏུ་གནས་ཀྱི་ཐབས་ཤེས་ཡག་ཤོས་དེ་ག་རེ་ཡོད། ད་སྒོམ་རྒྱབ་དུས་སེམས་ཡང་སེ་ཡང་གཡེང་འགྲོ་འདུག་དེ་རྩེ་གཅིག་ཏུ་གནས་པའི་ཐབས་ཡག་ཤོས་ག་རེ། ད་ཐབས་ཡག་ཤོས་དེ། དེ་ནི་རྣམ་རྟོག་དེ་ལ་དགག་སྒྲུབ་མ་བྱེད་པ་བྱེད། དཔེར་ན་ཡེངས་འགྲོའི་རྒྱུ་གཙོ་བོ་གཅིག་དཔེར་ན་ད་ཡང་མོག་མོག་ལ་ཡིན་ད། ད་མོག་མོག་དེ་བསམ་ཆོག་གི་མ་རེད་བསམ་ནས་བསམ་གི་ཡོད་རེད། མོག་མོག་དེ་བསམ་དགོས་ཀྱི་འདུག་བསམ་ན་བསམ་ཐུབ་ཀྱི་ཡོད་མ་རེད། དེ་གི་ཡེངས་གཙོ་བོ་དེ་དགག་སྒྲུབ་གཉིས་ཀྱི་ཡེངས་འགྲོ་གི་ཡོད་རེད། དེ་ཡིན་ན་དེ་འདྲ་བྱས་ནས་དེ་ལ་ཞེ་དྲག་ཞེ་དྲག་རྣམ་རྟོག་ག་རེ་ཤར་ན་འདི་ལ་ཡ་མ་བྱེད་པ་བྱེད། ཨ་ནི་ཐབས་གཉིས་པ་དེ་ཡུན་ཐུང་གྲངས་མང་ཟེར། དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡང་བསྐྱར། ཡང་བསྐྱར་སྒོམ་དགོས་རེད། ད་ལྟ་ང་ཚོ་སྒོམ་དང་པོ་འགོ་བཙུགས་དུས་ཡུན་རིང་པོ་བསྡད་ཐུབ་ཡ། ཡུན་རིང་པོ་སེམས་མ་ཡེངས་པ་བྱེད་ཐུབ་ཟེར་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དཔེ་མི་སྲིད་ཡོང་མི་སྲིད་པ་འདྲ་བོ་ཅིག་རེད། ཡིན་ན་ཡང་ཡང་བསྐྱར་ཡང་བསྐྱར་སྒོམ་དགོས་རེད། ཡུན་ཐུང་གྲངས་མང་། ཡུན་ཐུང་གྲངས་མང་དེ་དཔེ་བཞག་པ་ཡིན་ན་དེ་འདྲ་བོ་ཅིག་རེད། ད་ཁྱེད་རང་ཚོ་སྒོམ་དང་པོ་རྒྱབ་དུས་འདི་འདྲ་བོ་ཅིག་རེད། སྐད་སྙན་པོ་ཞེ་དྲག་མི་འདུག་ཡུན་རིང་པོ་ཞེ་དྲག་མི་འདུག་ཁོག་སུ་ནས་ཆད་འགྲོ་གི་འདུག་ཡེངས་ཚར་རེད། ཡང་ཅིག་ཡེངས་སོང་ཙང་ཡང་མ་ཡེངས་པ་ཅིག་ཡང་ཡེངས་ཚར་རེད། ཏོག་ཙམ་ཡར་འགྲོ་སོང་། ཡུན་རིང་འགྲོ་འདུག་རང་བཞིན་གྱི་ཡུན་རིང་འགྲོ་འདུག་དཔེ་ཡུན་རིང་འགྲོ་འདུག་དེ་རང་ཤུགས། ངང་མང་ཤུགས་ཀྱི་ཡུན་ཐུང་གྲངས་མང་བྱས་པ་དེ་ནི་ངང་མང་ཤུགས་ཤུགས་ཀྱི་ཆགས་འགྲོ་གི་རེད། དེ་མ་གཏོགས་ཡང་། ཡུན་ཐུང་གྲངས་མང་མ་བྱས་ནས་ཡུན་སྲིང་ཨེ་ཐུབ་བྱས་པ་ཡིན་ན་དེ་འདྲ་བོ་ཆགས་ཡོད་རེད། ད་དགག་སྒྲུབ་ཆགས་ཀྱི་རེད། ཡིན་ཡིན་ཡིན། སེམས་རྩེ་གཅིག་གཏད་ཁུག་མ་ཡིན་ན་འགྲིག་ད་ཡང་ཁྱི་དེ་ཡང་སྐད་བརྒྱབ་སོང་། ད་ཁྱི་དེ་གིས་ངའི་སྒོམ་འཕྲོ་བརླག་བཏང་སོང་། ད་ཁྱི་རྒན་དེ་ཁ་བཙུམ། ཟེར་དེ་ནས་སྒོམ་དེ་རྦད་དེ། ག་རེ་ཟེར་དགོས་རེད། འཁྲུག་ དེ་ནི་གང་ཚར་ནས་སྙིང་རླུང་ལངས། སྒོམ་རྒྱབ་དུས་སེམས་ཞི་བ་ཆགས་ཡ་ཚབ་ལ་སྙིང་རླུང་ཡར་ལངས་ནས་དེ་འདྲ་ཆགས་འགྲོ་གི་རེད། དེ་ཡིན་དུས་དེ་འདྲ་བྱས་ནས་བྱས་ཡ་མ་རེད། ཡུན་ཐུང་ཐུང་མ་དེ་མེད་ན་ཡང་བསྐྱར་ཡང་བསྐྱར་སྒོམ་དགོས་རེད། ད་དེ་འདྲ་བྱས་ནས་ཡང་བསྐྱར་ཡང་བསྐྱར་སྒོམ་དུས་དེ་ནི་ངང་ངམ་ཤུགས་ཤུགས་ཀྱིས་ཡུན་རིང་པོ་ཆགས་འགྲོ་གི་རེད། ཨོ་ཡ་ཡ། ད་ནམ་རྒྱུན་སྒོམ་རྒྱབ་དུས་ག་རེ་དང་པོ་འགོ་བཙུགས་དུས་ག་རེ་ད་དེ་ངས་ད་ལྟ་ཞུ་དགོས་དྲན་སོང་། དང་པོ་སྒོམ་ཡང་འགོ་བཙུགས་རེད་བ། ཀུན་སློང་གལ་ཆེན་པོ་རེད། ཀུན་སློང་། བྱུང་ན་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ཧ་གོ་བ། སེམས་བསྐྱེད་ཡག་པོ་བྱས་ནས། ད་ང་དེ་རིང་སྒོམ་རྒྱག་གི་ཡིན། དེ་རིང་སྒོམ་རྒྱག་པ་དེ་སུའི་གི་དོན་དག་ལ་རྒྱག་གི་ཡིན་ཟེར་ན། ང་རང་གཅིག་པོ་ལ་ཕན་ཡ་ཆེད་དུ་མིན་པ། ང་རང་གི་ཕ་མ། སྤུན་ཀྱག་གྲོགས་པོ་གྲོགས་མོ། ཨ་ནི་དེ་ག་ནང་བཞིན་གྱི་བོད། རྒྱ་གར། འཛམ་བུ་གླིང་། དེ་ག་ནང་བཞིན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། དེ་སེམས་ཅན་ཐམས་ཅད་ལ་སེམས་སྤྲེའུ་སྙོམས་པ་འདྲ་བོ་བྱེད་རོགས། འོ་འདི་གི་སྡུག་བསྔལ། འདི་གི་དཀའ་ངལ་ཞི། མཐར་ཐུག་སེམས་ཅན་ཐམས་ཅད་ང་གི་སངས་རྒྱས་ས་ལ་བཀོད་ཀྱི་ཡིན། ང་གིས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་ངས་བཀོད་ཀྱི་ཡིན། ཡིན་ན་ཡང་ད་ལྟ་ང་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཡོད་ནུས་པ་ཡོད་རེད་ཟེར་ཡོད་མ་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཕར་བཞག་ང་རང་ཡང་སངས་རྒྱས་གོ་འཕང་ཐོབ་རོགས་བྱེད་ཀྱི་ཡོད་མ་རེད་བ། དེ་ད་ལྟ་ནུས་པ་དེ་ནི་ཡོད་མ་རེད། དེ་མེད་པ་ཡིན་དུས། ངས་འདི་ཆོས་དགེ་བ་འདི་བསྒྲུབས་ནས། སྒོམ་འདི་བརྒྱབ་ནས། དེ་ནི། ག་ལེ་ག་ལེ་ངས་སངས་རྒྱས་གོ་འཕང་ཐོབ་ཐུབ་པ་ཅིག་ཐོབ་ནས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་ཡང་འགོད་ཐུབ་པ་ཅིག་ཆེད་དུ་ངས་དེ་རིང་སྒོམ་རྒྱག་གི་ཡིན་ཨ་བསམ་པ་ཡིན་ན་དེ་ལ་བྱང་ཆུབ་ཀྱི་སེམས་ཟེར། བྱང་ཆུབ་སེམས། ད་བྱང་ཆུབ་སེམས་བསྐྱེད་འགོ་དང་པོ་བཙུགས་ཡ་དེ་གལ་ཆེན་པོ་རེད། ད་དེ་སྐར་མ་གཅིག་གཉིས་ཅིག་སེམས་བསམ་བཏང་། དེ་ནས་ད་ལྟ་སྒོམ་འདི་དཔེར་ན་ཡིད་བཟླས་འདྲ་བོ་བྱེད་པ་ཡིན་ན་དེ་ནི་སྒོམ་ཡིད་བཟླས་ཅིག་དེ་ག་རང་བཅུག་ཆོག་རེད། འདི་སྔོན་ལ་ཁྱེད་རང་ཚོ་ཡང་ཞལ་འདོན་འདི་འདྲ་གསུང་འདོད་ཡོད་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡོད་རེད་བ། ནམ་རྒྱུན་ག་རེ་ཡོད་ན་འདི་གསུང་། དེ་ལ་སྐྱབས་འགྲོ་དང་སེམས་བསྐྱེད་ཡོད་རེད་བ། དེ་བྱས་དེ་ནས་ད་ཡིད་བཟླས་གནང་། ཡང་དབུགས་ལ་སེམས་གཏད་པ་ཡིན་ན་དབུགས་ཀྱི་ཞི་གནས་ག་རེ་ནས་འདི་སྒོམ། ད་སྒོམ་དེ་ཚར་བ་ཡིན་ན་ད་སྐར་མ་ལྔ་མ་མ་བརྒྱབ་པ་ཡིན་ན་སྐར་མ་ལྔ་དེ་ཚར་བ་ཡིན་ན་བསྔོ་བ་བྱེད་དགོས་རེད། བསྔོ་བ། བསྔོ་བ་དེ་གལ་ཆེན་པོ་རེད། བསྔོ་བ་མ་བྱས་པ་ཡིན་ན། དེ་ནི་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར། ཞེ་སྡང་ཅིག་སྐྱེས་པ་ཡིན་ན། ད་གི་དགེ་བ་དེ་འཛད་འགྲོ་གི་ཡོད་རེད། དགེ་བ་འཛད་པའི་རྒྱུ་བཞི་ཟེར་ཞེ་སྡང་། དེ་ནི་འགྱོད་པ་སྐྱེས་ནས། ཕྱི་ལོགས་ལ་མར་ཅིག་འགྲོ། ལམ་ཁ་གཅིག་པུ་ལ་སྤྲང་པོ་ཅིག་ཐུག་ནས་པེ་ཤག་སྤྲད་རོགས་ཅེས་ཟེར་འོང་དུས། ཁྱེད་རང་སྦ་ཁུག་ནང་ཅིག་བརྙབ། 500ལོར་ཅིག་ཐོན་འོང་ན། ད་དེང་སང་500ལོར་བེད་སྤྱོད་བྱེད་ར་ཡོད་མ་རོ། བལྟས་ན་འགྲིག་རོ། 500ལོར་གསར་པ་ཡོད་རོ། 500ལོར་གསར་པ་དེ་ཅིག་ཡར་ཐོན་སོང་། འདི་ཉིན་མོ་དེ་ཞོགས་ཀས་སྒོམ་འདྲ་ཏོག་ཙམ་བརྒྱབ། སྙིང་རྗེ་ཏོག་ཙམ་སྐྱེས་ནས། ད་500དེ་སྤྲད་ག་མ་སྤྲད་ག་ཡ་ཡ་ཡ། ད་སྤྲད་ཤོག་ཟེར་500དེ་སྤྲད། ད་ནང་ལ་ཡར་སླེབས་འོང་དུས། ཨ་ཙི་500དེ་མ་སྤྲད་ན་ཏག་ཏག་ཡིན། ཟེར་ནས་འགྱོད་པ་སྐྱེས་ན་དགེ་བ་དེ་འཕྲོ་བརླག་ཆགས་འགྲོ་གི་རེད། འགྱོད་པ། ཡང་ངོམས་ནས་མི་ཁ་ཤས། སྔོན་འགྲོ་བཏང་ཚར་ཡིན་ད། བརྐྱངས་ཕྱག་འབུམ་གཅིག་བཞག་ཚར་ཡིན། རྡོ་རྗེ་གདན་འགྲོ་ནས་ན་ནིང་ངས་ཕྱག་ཅིག་ཕུལ་ཡོད། དངོས་གནས་དྲང་གནས་སྐྱག་པ་ཤོར་ཤོར་མྱངས་སོང་། འབུམ་གཅིག་ཚར་ཡ་ལས་སླ་པོ་མི་འདུག་ཨ། གཞན་ལ་ངོམས་ཀྱི་ཡོད་རེད། ངོམས་ནས། འོ་དེ་ནི་ངོམས་པ་ཡིན་ན་ཡང་འཛད་འགྲོ་གི་རེད། ཡང་མི་འགའ་ཤས་ངོམས་དུས་ཁ་ཐུག་མ་ལབ་པ་བྱས་ནས་ག་རེ་སྐོར་ལ་རྒྱབ། དེང་སང་གང་ཞིག་ང་རྒྱུད་ལ་ཅིག་ག་རེ་ཟེར་དགོས་རེད། ཅིག་སེམས་ནང་ལ་སྙིང་རྗེ་ཅིག་སྐྱེ་འོང་དུས། སྐབས་རེ་ཅིག་ངུ་སྙིང་འདོད་ནས་སྙིང་རྗེ་དེར་ཤར་འོང་དོ། ཡག་རྟགས་ཡིན་ན་ཡག་ཡིན་ན་སྡུག་པ་ཡིན་ན་ག་འདྲ་ཡིན་ན། ཨ་ནི་གཞན་དག་ད་འདི་ཡག་པོ་རེད་ཡག་པོ་རེད་ལབ་ཀྱི་རེད། འདི་ནི་ཡང་དགེ་བ་དེ་འབྲས་བུ་སྨིན་ནས་འཛད་སོང་བ། ཨ་ནི་ཅིག་ལྟ་བ་ལོག་ནས་འཛད་སོང་བ་ལ་སོགས་དེ་ཚོ་ཡོད་རེད། དེ་ནི་ད་བསྔོ་བ་བྱས་པ་ཡིན་ན་ཨ་ནི་དགེ་བ་འདི་འཛད་ཀྱི་ཡོད་མ་རེད། ཧ་གོ་སོང་། ཁྱེད་རང་སྤྲང་པོ་ལ་སྒོར་མོ་500སྤྲད། ལམ་སང་བསྔོ་བ་བྱེད་དགོས་རེད། དཔེར་ནང་སླེབས་ནས་འགྱོད་པ་སྐྱེས་ན་ཡང་ཁྱད་པར་ཡོད་མ་རེད། ད་བསྔོ་བ་འདི་ལ་དཔེར་ན་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད་འདོན་ཡ་འདུག་བ། དེ་འདྲའི་འམ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལྟར་ཟེར་མཁན་འདི་ལ། བཟང་པོ་བཟང་སྤྱོད་ཟེར་ནས་ང་ཚོ་སྨོན་ལམ་གྱི་སྙིང་པོ་ཆ་ཚང་འདི་ལ་བསྡུས་ཡོད་རེད་གསུངས་པ་ལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལྟར་ཟེར། ད་བསྔོ་བ་བྱེད་པའི་སྐབས་སུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པས་བསྔོ་བ་ག་རེ་གནང་བ་ནང་བཞིན་ངས་བསྔོ་གི་ཡིན། དེ་དགེ་བ་དེ་ཡང་ནི་ང་རང་གི་ད་ཕ་མ་སྤུན་ཀྱག་ག་རེ་ཡོད་ན་དེ་དང་ཨ་ནི་བོད་སྤྱི་གི་དོན། ཨ་ནི་རྒྱ་གར་རྒྱ་ནག་ད་འཛམ་བུ་གླིང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ངས་བསྔོ་གི་ཡིན། ང་རང་གནོད་པ་བྱེད་མཁན་གྱི་དགྲ། ཕན་པ་བྱེད་མཁན་གྱི་གཉེན་ལ་སོགས་པ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན། བསྔོ་བ་དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པས་ག་རེ་བསྔོ་བ་ནང་བཞིན་བསྔོ་གི་ཡིན་ བསམ་པ་ཡིན་ན་རྗེས་སུ་སློབ་པའི་བསྔོ་བ་ཟེར། འོ་དེ་འདྲ་བྱས་ནས་བསྔོ་བ་ཡིན་ན། ཁྱེད་རང་སྒོམ་བརྒྱབ་པ་དེ་གི་བསོད་ནམས་དཔག་ཏུ་མེད་པ། དེ་ནས་ཟག་པ་མེད་པའི་དགེ་བ་ལ་ཧ་ལམ་ཆགས་འགྲོ་གི་ཡོད་རེད། དེ་ཡིན་ནས་དཔེ་མི་སྲིད་ཕན་ཐོགས་ཆེ་པོ་རེད། མགོ་ལ་ཡ་བྱང་ཆུབ་ཀྱི་སེམས། མཐའ་ལ་བསྔོ་བ། ད་དེ་འདྲའི་གི་བྱང་ཆུབ་སེམས་ཀྱི་ནང་ནས། དབུགས་ཚར་གཅིག་འཐེན་ནས་འདི་ལ་སྒོམ་བརྒྱབ་པ་ཡིན་ན་ཡང་། བསྐལ་པ་མང་པོ་གི་སྡིག་པ་དག་བསྐལ་པ་མང་པོ་གི་བསོད་ནམས་ཀྱི་ཚོགས་རྫོགས་འགྲོ་གི་ཡོད་རེད། ཧ་གོ་སོང་། འོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་འདི་ཙམ་ཞུ།